This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་མེ་ཁྱི་ལོ་ཡི་བོད་ཟླ་དང་པོ་ཚེས་7དང་། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་2པ་ཚེས་22གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་རྒྱང་སྲིང་ཡོང་གི་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ། དེ་རིང་གསར་ཐོན་པའི་གནས་ཚུལ་ནང་། རྒྱ་ནག་གཞུང་གི་དཔོན་རིགས་ནས་ཉེ་ཆར་བོད་ཀྱི་ནང་པའི་རྩ་ཆེའི་ལྷ་སའི་ཇོ་ཁང་དགོན་པའི་ནང་ཉེ་ཆར་བྱུང་བའི་མེ་སྐྱོན་དེ་བཞིན་མེ་སྲེག་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེའི་ནང་པའི་ཇོ་བོའི་སྐུ་དེ་མེ་སྐྱོན་ཆ་མེད་པར་བཞུགས་ཡོད་པའི་འགྲེལ་བརྗོད་བྱས་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། གསུང་རབ་འདི་ཉིད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་པ་ཡིན་དུས། ང་ཚོའི་འདི་ཕྱི་གཉིས་ཀྱི་མི་ཚེ་དོན་ལྡན་དུ་ཡོང་རྒྱུ་ཙམ་དུ་མ་ཟད། འགྲོ་བ་སེམས་ཅན་ཚང་མར་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚེ་དབང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གཞུང་གི་དཔོན་རིགས་ནས་ཉེ་ཆར་བོད་ཀྱི་ནང་པའི་རྩ་ཆེའི་ལྷ་སའི་ཇོ་ཁང་དགོན་པའི་ནང་ཉེ་ཆར་བྱུང་བའི་མེ་སྐྱོན་དེ་བཞིན་མེ་སྲེག་གི་དོན་རྐྱེན་མིན་པ་དང་། རྩ་ཆེའི་ནང་པའི་ཇོ་བོའི་སྐུ་དེ་མེ་སྐྱོན་ཆ་མེད་པར་བདེ་བར་བཞུགས་ཡོད་པའི་འགྲེལ་བརྗོད་བྱས་གདའ། དེའང་ད་རེས་གཟའ་སྤེན་པའི་ཉིན་དེ་སྔ་མི་ལོ་1300ལྷག་འདས་ཟིན་པའི་ཇོ་ཁང་དགོན་པ་ལ་མེ་སྐྱོན་ཤོར་རྗེས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྤྱི་ཚོགས་དྲ་ལམ་བཀག་འགོག་བྱས་པ་དང་། དོན་རྐྱེན་དེའི་སྐོར་གནས་ཚུལ་སྦས་སྐུང་བྱས་པ་སོགས་ཀྱི་སྐྱོན་བརྗོད་བྱུང་བའི་རྗེས་སུ་རྒྱ་ནག་གི་དཔོན་རིགས་ཀྱི་ངོས་ནས་ཇོ་བོའི་སྐུ་ལ་སྐྱོན་ཆ་མེད་པར་རང་གནས་སུ་བཞུགས་ཡོད་པ་དང་། མིས་མེ་སྲེག་བྱས་པའི་དོན་རྐྱེན་མིན་པའི་སྐོར་བཤད་པ་ད་རེས་ཐོག་མ་ཡིན་ལེ་རེད་གདའ། མེ་འབར་བའི་དོན་རྐྱེན་དེ་ཇོ་ཁང་གི་ཐོག་བརྩེགས་གཉིས་པའི་ཐོག་བྱུང་ཡོད་ཀྱང་། མེ་སྐྱོན་དེ་འཕྲལ་དུ་མེད་པ་བཟོས་ཐུབ་ཡོད་པ་དང་། མེ་སྐྱོན་དེས་དགོན་པའི་གསེར་གྱི་ཐོག་བརྩེགས་ལ་གནོད་སྐྱོན་བཏང་ཡོད་པ་ལས་མི་སུ་ལ་ཡང་སྲོག་སྐྱོན་བྱུང་མེད་པ་དང་། ཇོ་ཁང་གི་ལྷ་ཁང་དེ་མང་ཚོགས་ཀྱི་མཆོད་མཇལ་གྱི་ཆེད་དུ་བསྐྱར་དུ་སྒོ་ཕྱེ་ནས་ཡོད་པའི་སྐོར་ད་རེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་གདའ། དེ་ཡང་ཇོ་ཁང་ནི་དེ་སྔའི་ལྷ་སའི་དབུས་སུ་ཆགས་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གི་འཛམ་གླིང་གི་རྩ་ཆེའི་གནའ་ཤུལ་དངོས་རྫས་ཀྱི་གྲས་སུ་ཡོད་པ་ཞིག་ཡིན་པ་རེད་གདའ། ཡང་ཇོ་ཁང་ནི་ནང་པ་སངས་རྒྱས་པའི་སྟོན་པའི་སྐུ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ཀྱི་བོད་ཀྱི་ནང་པའི་རྩ་ཆེ་ཤོས་ཤིག་ཡིན་པ་དང་། ཇོ་ཁང་དུ་བཞུགས་པའི་ཇོ་བོ་ཤཱཀྱ་མུ་ནེ་དགུང་ལོ་12ལ་ཕེབས་པའི་ཚེ་གྱི་རྩ་ཆེའི་སྐུ་ལ་སྐྱོན་ཆ་མེད་པར་བཞུགས་ཡོད་པའི་སྐོར་ལས་ད་རེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་བྱས་མེད་ལེ་རེད་གདའ། ཇོ་ཁང་དགོན་པ་དེའི་ནང་རིན་ཐང་བྲལ་བའི་རྩ་ཆེའི་རིག་གཞུང་གི་སྒྱུ་རྩལ་གྱི་དངོས་རྫས་དང་། དེ་བཞིན་སངས་རྒྱས་ཀྱི་སྐུ་འདྲ་སོགས་འདྲ་སྐུ་3000ལྷག་དང་། རྒྱལ་རབས་དང་འབྲེལ་བའི་རྩ་ཆེའི་འདྲ་སྐུ་དང་རྩ་ཆེའི་དངོས་རྫས་དང་ལག་བྲིས་ཀྱི་དཔེ་དེབ་རྙིང་པ་སོགས་བཞུགས་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་འགྲེལ་བརྗོད་གནང་གདའ། ཡང་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10པའི་ཐོག་ཆབ་སྲིད་བཙོན་པ་35འི་འདྲ་པར་དཔྱངས་ཡོད་པའི་ཁྲོད་དུ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་དཔྱངས་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་ད་རེས་ཕྱི་ཚེས་20ཉིན་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10པའི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་35དམིགས་སུ་བཏོན་ནས་ཇི་ལྟར་བཙོན་འཇུག་བྱས་ཡོད་པ་སོགས་འཁོད་པའི་འདྲ་པར་དཔྱངས་པའི་ཁོངས་སུ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་ཚུད་ཡོད་པའི་ཁོངས་སུ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་835བྱས་ཏེ་དུས་ཡུན་རིང་ཤོས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་གྱུར་ཡོད་པ་གསལ་སྟོན་གནང་གདའ། གཞན་དག་ནི་ཨ་མདོ་རྔ་བ་ཁུལ་དུ་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པའི་ཉེས་མིང་གཡོགས་ནས་དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཁྲིམས་ཐག་བཅད་དེ་བཙོན་འཇུག་ཉིན་གྲངས་1917བྱས་ཡོད་པའི་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་གྱི་བཙོན་འཇུག་ཉིན་གྲངས་1804བྱས་ཡོད་པའི་དཀོན་མཆོག་དབང་མོའི་བཟའ་ཟླ་སྒྲོལ་མ་སྐྱབས་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ། བཙོན་འཇུག་ལོ་15་ཡོད་པ་དང་དུས་ད་ལྟའི་བར་དུ་བཙོན་འཇུག་ཉིན་གྲངས་2970་བྱས་ཡོད། སྤྱི་ལོ་2008་ལོའི་ཞི་རྒོལ་གྱེན་ལངས་ཀྱི་གནས་ཚུལ་བརྒྱུད་སྐུར་བྱས་པའི་ཉེས་མིང་འོག་བཙོན་འཇུག་ལོ་15་བྱས་ཡོད་པ་དང་ད་ལྟ་བར་དུ་ཉིན་གྲངས་3643་བཙོན་འཇུག་བྱས་ཡོད་པའི་སྨན་པ་ཡེ་ཤེས་ཆོས་སྒྲོན་ལགས་དང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྐྱེན་གྱིས་ལོ་7་བཙོན་འཇུག་བཀག་ཉར་བྱས་ཡོད་པ་དང་། ད་ལྟའི་བར་དུ་བཙོན་འཇུག་ཉིན་གྲངས་823་བྱས་ཡོད་པ་བོད་མགོ་གཅིག་ཅིག་ལས་རེད་གདའ། སྤྱིར་ཚོགས་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་དྲུག་དང་ཆབ་སྲིད་བཙོན་པ་གཞན་དག་ཡོད་པའི་ཁྲོད་ནས་སུམ་ཆ་གཅིག་ལས་མང་ཆེ་བ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད་གདའ། དེ་མིན་ཀུ་པ་དང་ཨུ་རུ་སུ། ཨི་རན། ཀམ་བོ་ཌི་ཡ། ཝེ་ནེ་ཛུ་ལ་རྒྱལ་ཁབ་སོགས་ཀྱིས་བཙོན་འཇུག་བྱས་པའི་སྲིད་དོན་བཙོན་པ་ཁག་ཡིན་ལེ་རེད་གདའ། ཡང་ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ཐོག་ཁྲིམས་ཆད་གཏོང་བའི་ཁྲིམས་གཞི་དང་འགལ་འཛོལ་ཚང་མས་རྒྱ་ནག་གིས་རྟོག་ཞིབ་བྱེད་བཞིན་ཡིན་པའི་གནས་ཚུལ་ཐོན་གདའ། དེའང་ད་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་གེང་ཤུའན་གྱིས་ད་རེས་གྲུ་གཟིངས་ནས་གྲུ་གཟིངས་པ་བྱང་ཀོ་རི་ཡ་ལ་དངོས་ཟོག་དབོར་འདྲེན་བྱས་པའི་གནས་ཚུལ་ཐོན་ཡོད་པ་དེ་ལ་རྒྱ་ནག་གིས་སེམས་འཚབ་ཆེན་པོ་བྱེད་བཞིན་ཡིན་པ་དང་དོན་རྐྱེན་དེའི་ཐོག་རྟོག་ཞིབ་བྱེད་བཞིན་ཡིན་པས་དེ་དག་དང་འབྲེལ་བ་ཡོད་པའི་རྒྱ་རིགས་མི་སྒེར་དང་ཚོང་ལས་སུ་འདྲ་ཞིག་ཡིན་ནའང་ཐེ་ཇུས་ཚོང་བ་ཡིན་ཚེ་དེའི་ཐོག་སྟངས་འཛིན་ནན་པོ་བྱེད་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་གདའ། རྒྱ་མིའི་གྲུ་གཟིངས་ཡིན་པ་འདྲ་བ་ནས་བྱང་ཀོ་རི་ཡ་གྲུ་གཟིངས་ནང་དངོས་ཟོག་སྐྱེལ་འདྲེན་བྱེད་བཞིན་པའི་འདྲ་པར་གསལ་སྟོན་བྱས་པ་དང་ཆབས་ཅིག་ཉི་ཧོང་གིས་ད་རེས་གཟའ་འཁོར་འདིའི་ནང་སྐྱོན་བརྗོད་བྱས་ཡོད་པ་མ་ཚད། དེའི་གོང་དུ་ཡང་ཉི་ཧོང་གིས་ཟླ་སྔོན་མའི་ནང་དུ་དེ་ལྟར་ཐེངས་གསུམ་བྱུང་བའི་སྐྱོན་བརྗོད་བྱས་ཡོད་ལེ་རེད་གདའ། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་ལས་གཞི་ལ་རྒྱ་ནག་གིས་བྱང་ཀོ་རི་ཡ་ལ་ཉེས་ཆད་ལྗིད་པོ་བཀལ་རྒྱུའི་མོས་མཐུན་བྱེད་བཞིན་ཡོད་པ་དང་། རྒྱ་ནག་པེ་ཅིང་གཞུང་གིས་ཉེ་ཆར་དམིགས་བསལ་བཀོད་ཁྱབ་བཏང་ནས་གྲུ་གཟིངས་ནས་གྲུ་གཟིངས་བར་རྒྱ་ནག་ནས་དངོས་ཟོག་མཁོ་སྤྲོད་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པའི་སྐོར་ད་རེས་རྒྱ་ནག་གི་མགྲིན་ཚབ་པ་གེང་གིས་མུ་མཐུད་དེ་འགྲེལ་བརྗོད་བྱས་གདའ། དེ་ནས་འབྲི་གུང་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་ར་དང་ས་གནས་སུ་འབྲི་གུང་དགུན་ཆོས་ཆེན་པོ་གནང་བཞིན་པའི་སྐོར་གྱི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་རྡ་ར་དུན་ནས་བཏང་བའི་གནས་ཚུལ་འདི་ཉན་རོགས་གོ། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་21་ཉིན་ལྡེ་ར་ལྡུན་དཔལ་འབྲི་གུང་དགོན་བྱང་ཆུབ་གླིང་དུ་འབྲི་གུང་སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་སྐྱ་སེར་མི་མང་500་ལྷག་ཙམ་ཞིག་ལ་དམ་པའི་ཆོས་ཀྱི་ཚིགས་སུ་བཅད་པའི་བཀའ་ཁྲིད་སྩལ་གནང་མཛད་དེ། ཐོག་མར་རིན་པོ་ཆེ་མཆོག་ནས་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་སངས་རྒྱས་ཀྱི་གསུང་རབ་མང་པོ་ཡོད་པའི་ནང་ནས་གསུང་གི་སྙིང་པོ་ལྟ་བུ་ཞིག་ཡིན་དུས་སངས་རྒྱས་ཀྱི་གསུང་དངོས་སུ་ཐོས་པ་དང་གཉིས་སུ་མེད་ཅེས་དང་། གསུང་རབ་འདི་ཉིད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་པ་ཡིན་དུས། ང་ཚོའི་འདི་ཕྱི་གཉིས་ཀྱི་མི་ཚེ་དོན་ལྡན་དུ་ཡོང་རྒྱུ་ཙམ་དུ་མ་ཟད། འགྲོ་བ་སེམས་ཅན་ཚང་མར་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་སོང་། ད་གསུང་མང་པོ་ཅིག་ཡོད། འདི་ནང་ལོགས་ནས་གསུང་གི་སྙིང་པོ་ལྟ་བུ་ཡིན་དུས། དེ་ནས་སངས་རྒྱས་ཀྱི་གསུང་ད་གའི་དངོས་སུ་ཐོས་པ་དང་ཁྱད་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཆོས་ཀྱི་ཚིགས་སུ་བཅད་པ་འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་པའི་ཐུགས་ཀྱི་རྣམ་པར་ཐར་པའི་མཐུས། ང་རང་ཚང་མ་ལ་དེ་ནི་འདི་ཕྱི་གཉིས་ཀྱི་མི་ཚེ་འདི་དོན་ལྡན་མ་ཟད་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཡིན། ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་འཛམ་གླིང་དུ་དར་ཁྱབ་ཆེན་པོ་ཕྱིན་ཏེ། སྐད་ཡིག་མང་པོའི་ནང་བསྒྱུར་ཡོད་པ་མ་ཟད། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ཕྱི་ལོ་1800་ནང་དར་ཁྱབ་བྱུང་ཡོད་པ་དང་། བོད་ལ་ཕྱི་ལོ་1940་ལོར་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ཐེ་ལན་དང་ཤྲི་ལང་ཀ་གདན་ཞུ་གནང་བའི་སྐབས་དེ་ནས་བོད་བསྒྱུར་བྱས་པ་ཞིག་ཡིན་ལེ་རེད་འགའ། ཨ་ནི་ནུབ་ཕྱོགས་ཀྱི་ནང་ལོགས་ལ་1800་ནང་དུ་བ་ནས་དེ་ནི་རྒྱ་ཁྱབ་ཆེ་ཆུང་བཅས་འོ་དེ་འདྲ་རེད་འདུག་དེ་ནས་ད་ལྟ་ང་རང་ཚོ་གི་འདི་ཞུ་ཡག་འདི་དེ་ནས་1940་ཐམ་པའི་ནང་ལ་དེ་ནི་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ཞུ་མཁན། དེ་ནས་མ་ཧཱ་བོ་དྷི་གི་གདན་འདྲེན་ཞུས། དེ་ནས་ཐའི་ལན་རེད། སི་རི་ལང་ཀ་དེ་བ་ལ་ཕེབས་ནས་དེའི་སྐབས་ལ་དེ་ནས་བསྒྱུར་གནང་བ་ཞིག་རེད་འདུག་སྟོན་པའི་གསུང་རབ་འདི་ཉིད་ལ་སྐྱ་སེར་གཉིས་ཆར་གྱི་གོ་བ་ཡག་པོ་ལེན་ཐུབ་པའི་ཁྱད་ཆོས་དང་། གསུང་རབ་འདི་ཉིད་སངས་རྒྱས་ཉིད་ཕེབས་ཕྱག་མཛད་སྐབས་རང་བྱུང་ཕོ་མོ་རྣམས་ནས་དམ་པའི་ཆོས་དང་མ་མཐུན་པར་ཡང་མ་དག་པ་ཚང་མར་ལམ་སྟོན་གྱི་ཚུལ་དུ་བསྩལ་བའི་ཚིགས་བཅད་རྩོམ་རིག་ཅིག་དང་། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཆ་ཚང་འདུས་པའི་སྙིང་པོ་ལྟ་བུ་ཞིག་ཀྱང་ཡིན་ལེ་རེད་འགའ། དེ་ཆོས་ཀྱི་ཚིགས་སུ་བཅད་པ་འདི་སངས་རྒྱས་ཅིག་ཕེབས་ཕྱག་མཛད་ས་ག་པར་ཡིན་ནའི་སྐབས་དེ་དུས་ཀྱི་དེ་ནས་རབ་བྱུང་ཕོ་མོ་ག་འདྲས་ཅིག་ལ་ཐུག་པའི་སྐབས་སྣང་ཚུལ་འདྲ་མ་འདྲ་ལ་ཨ་ནི་ཅིག་སངས་རྒྱས་བཀའ་དང་ད་ཡང་མ་དག་པ་ཚང་མ་ལ་ལམ་སྟོན་འདྲ་པོ་གནང་ནས་ཚིགས་བཅད་ཚིགས་བཅད་སྐབས་དུ་གསུངས་བཞག་རྒྱུ། ཚིག་བསྡུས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 ་དེ་སློབ་མ་ཚང་མ་ལ་ཟིན་ཐོ་བརྒྱབ་བྱས། དེ་ཉིན་རེ་ཉིན་རེ་ང་རང་འཚོ་བའི་ཁྲོད་ཀྱི་ཧ་ཅང་མཁོ་པོ་སྟབས་བདེ་པོ་དེ་འདྲ་ཞིག་རེད། སྤྱིར་བཏང་དམ་པའི་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་སྟོན་པའི་ཐོག་མར་པཱ་ལིའི་ཡི་གེ་དང་། ག་ཏ་རའི་ཡི་གེ། པཱ་ལིའི་ཡི་གེ། ལེགས་སྦྱར་གྱི་ཡི་གེ་བཅས་ཀྱི་ནང་དུ་གསུངས་ཡོད་པའི་ནང་ནས། དགེ་འདུན་ཆོས་འཕེལ་གྱིས་སྐབས་དེ་དུས་ཤྲི་རི་ལང་ཀ་ན་དར་ཁྱབ་ཆེ་བའི་པཱ་ལིའི་ཡི་གེ་ནང་ནས་བོད་བསྒྱུར་གནང་ཡོད་པ་དང་། དེ་ཡང་གསུང་རབ་འདི་ལ་ཚིགས་བཅད་ཤོ་ལོ་ཀ་423་དང་ལེའུ་26་ཡོད་པ་དང་། ལོ་རྒྱུས་ཀྱི་རྒྱབ་ལྗོངས་གླིང་གི་300་བཅུ་མེད་གསུམ་ཙམ་ཡོད་ལེ་རེད་འགའ། འབྲི་གུང་སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་འབྲི་གུང་དགུན་ཆོས་ཆེན་མོའི་སྐབས་དང་ལྷག་པར་དུ་མཉན་ཡོད་དུ་དད་ལྡན་ཆོས་ཞུ་བ་རྣམས་ལ་སྟོན་པས་གསུངས་པའི་དམ་པའི་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་བཀའ་ཁྲིད་གནང་གི་ཡོད་པ་དང་། དེ་ཡང་ཁྲིད་ཀྱི་རྒྱ་གར་བ་སངས་རྒྱས་དབྱངས་ཀྱིས་ཕྱོགས་སྒྲིག་མཛད་ཅིང་། ཕྱིས་སུ་རྒྱ་གར་གྱི་དགེ་སློང་དྷརྨ་རཀྵི་ཏས་ཧིན་དིའི་ཐོག་སྙིང་བསྡུས་སུ་བཀོད་པ་དེར། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭའི་འབུམ་རམས་པ་དབང་ཕྱུག་ནེ་གིས་བོད་ཡིག་ཏུ་ཕབ་བསྒྱུར་བྱས་པའི་ཕྱག་དཔེའི་ཐོག་ནས་བཀའ་ཁྲིད་གནང་གི་ཡོད་ལེ་རེད་འགའ། འདི་ལོ་ཡང་རིན་པོ་ཆེ་མཆོག་ནས་འདི་ཟླའི་ཕྱི་ཚེས་21་ནས་24་བར་འབྲི་གུང་དགུན་ཆོས་ཆེན་མོ་བཀའ་ཁྲིད་བསྐྱང་རྒྱུ་ཡིན་ལེ་ཞེས་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ད་ནི་བསོད་ནམས་ལྷ་མོ་གིས་རྒྱང་སྲིང་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་དུ་ཉན་རོགས་གོ། རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་བརླ་ཤ་བརྒྱུད། བོད་ཀྱི་དགོན་སྡེ་ཁག་ཏུ་མེ་སྐྱོན་སྔོན་འགོག་གི་ལས་གཞི་ཚགས་ཚུད་དུ་གཏོང་རྒྱུ་དང་འབྲེལ་བའི་ནང་ཁུལ་གྱི་ཡིག་ཆ་ཞིག་ཕྱི་ཕྱོགས་སུ་འབྱོར་ཡོད་འདུག་ཅིང་། དེ་ནི་རྒྱ་ནག་སྤྱི་བདེའི་ཉེན་རྟོག་ཚན་པའི་མེ་སྐྱོན་སྔོན་འགོག་སྡེ་ཁག་གི་2011་ལོའི་ཡིག་ཆ་ཨང་30་པ་དེ་ཡིན་པ་རེད་འདུག། ཡིག་ཆ་དེ་ནི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱིས་ཞིང་ཆེན་ཁག་དང་རང་སྐྱོང་ལྗོངས། ཐད་ཁུལ་གྲོང་ཁྱེར་ཁག་ནང་ཡོད་པའི་སྤྱི་བདེའི་མེ་སྐྱོན་སྔོན་འགོག་གི་སྤྱི་ཁྱབ་ལས་ཁུངས་ཁག་དང་། དེ་བཞིན་ཤིན་ཅང་ཐུན་ཅིན་མཛའ་མཐུན་དཔུང་ཚོགས་ཀྱི་སྤྱི་བདེའི་མེ་སྐྱོན་སྔོན་འགོག་ཚན་པ་བཅས་ཀྱི་མིང་ཐོག་ཏུ་བཏང་ཡོད་འདུག་པ་ལྟར། ནང་ཁུལ་ཡིག་ཆ་དེའི་ནང་གཙུག་ལག་ཁང་ལ་མེ་སྐྱོན་གྱི་དོན་རྐྱེན་བྱུང་སྐོར་ཕྱི་ཟླ་2་པའི་ཚེས་17་ཉིན་ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་7་དང་སྐར་མ་6་གི་ཐོག་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་གྱི་སྤྱི་བདེའི་ཉེན་རྟོག་མེ་གསོད་རུ་ཁག་ལ་གནས་ཚུལ་འབྱོར་ཡོད་པ་དང་། སྐབས་དེར་ས་གནས་རང་ལ་ཡོད་པའི་མེ་གསོད་ཟོང་ཆས་རུ་ཁག་གི་ངོས་ནས་ཆུ་ཚོད་7་དང་སྐར་མ་7་གི་ཐོག་གཙུག་ལག་ཁང་གི་རྟེན་གཙོའི་ལྷ་ཁང་དུ་སོང་ནས་ཕྱོགས་ཡོངས་ནས་མེ་གསོད་རྒྱུ་འགོ་བཙུགས་ཡོད་སྐོར་བཀོད་འདུག། འོན་ཀྱང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་དང་བོད་ལྗོངས་ཉིན་རེའི་ཚགས་པར་གྱི་ནང་མེ་སྐྱོན་དེ་ཆུ་ཚོད་6་དང་སྐར་མ་40་ཐོག་ལ་འགོ་བཙུགས་ཡོད་པ་རེད་ཅེས་འཁོད་ཡོད། ཡང་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་མུ་མཐུད་དུ་འཁོད་པར། གཙུག་ལག་ཁང་གི་མེ་སྐྱོན་མྱུར་སྐྱོབ་ཀྱི་ཆེད་ས་གནས་མེ་གསོད་རུ་ཁག་གི་ངོས་ནས་མེ་གསོད་རླངས་འཁོར་37་དང་མེ་གསོད་མཁན་དམག་མི་གྲངས་200་ཙམ་ཆེད་གཏོང་བྱས་ཏེ་མེ་གསོད་ལས་དོན་སྤེལ་རྗེས། ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་8་དང་སྐར་མ་5་ཡི་ཐོག་གཞི་ནས་མེ་བསད་ཐུབ་ཡོད་སྐོར་བརྗོད་འདུག་སྟེ། མེ་གསོད་རྒྱུར་དུས་ཡུན་ཆུ་ཚོད་1་ཙམ་འགོར་ཡོད་པ་རེད་འདུག། ཡང་རྒྱ་ནག་གི་ནང་ཁུལ་ཡིག་ཆ་དེའི་ནང་མེ་གསོད་མཁན་ཚོས་ཁ་ཐོར་དུ་ཡོད་པའི་གཙུག་ལག་ཁང་གི་རྩ་ཆེའི་དངོས་རྫས་རྣམས་མྱུར་སྐྱོབ་བྱས་ཡོད་པ་རེད་ཅེས་བཀོད་འདུག་པས། དེར་བརྟེན་ཇོ་བོའི་སྐུ་བརྙན་ལ་སྐྱོན་མ་བྱུང་བ་ཡིན་སྲིད་པའི་སྐོར་གནས་སྟངས་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་ནང་ཁུལ་ཡིག་ཆ་དེའི་ནང་མེ་སྐྱོན་འགོ་བཙུགས་ས་དེ་གཙུག་ལག་ཁང་གི་རྟེན་གཙོའི་ལྷ་ཁང་དང་གསེར་གྱི་རྒྱ་ཕིབས་གཉིས་ནས་བྱུང་ཡོད་སྐོར་བརྗོད་འདུག་སྟེ། བརྒྱུད་ལམ་ཁག་ནང་གི་ཇོ་ཁང་དང་གཙུག་ལག་ཁང་ལ་གནོད་སྐྱོན་བྱུང་ཡོད་མ་རེད་ཟེར་བ་དེ་བདེན་པ་མིན་སྐོར། ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཟུར་པ་བོད་དོན་ཉམས་ཞིབ་པ་སྐུ་ཞབས་རོ་བར་སྦར་ནེ་ལགས་ཀྱིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་དུ་གནས་ཚུལ་སྤེལ་ཡོད་པ་རེད། ཡང་གོང་ཞུས་རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་ས་ཁྱོན་མི་ཊར་གྲུ་བཞི་མ་50་ཙམ་ལ་མེ་སྐྱོན་གྱི་གནོད་འཚེ་བྱུང་ཡོད་སྐོར་བཀོད་འདུག་པས། དེ་ནི་ཇོ་ཁང་ཤར་ངོས་ལས་ལྡབ་གཉིས་ཙམ་གྱིས་ཆེ་བ་ཡོད་པ་མ་ཟད། དེའི་ནང་སྐུ་རྟེན་གཙོ་བོ་ཇོ་ཁང་ཡང་ཚུད་ཡོད་པ་རེད་འདུག། འོན་ཀྱང་ད་རེས་གཙུག་ལག་ཁང་དུ་མེ་སྐྱོན་གནོད་འཚེ་དེའི་སྐབས་མི་ཤི་རྨས་སོགས་ཀྱི་གནས་ཚུལ་བྱུང་མེད་པ་རེད་ལ། ད་ལྟའི་ཆར་མེ་སྐྱོན་བྱུང་རྐྱེན་གང་ཡིན་དང་མེ་གསོད་ཀྱི་གྱོང་གུད་ག་ཚོད་བྱུང་མིན་སོགས་མུ་མཐུད་ཞིབ་འཇུག་བྱེད་བཞིན་ཡོད་སྐོར་རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་ཡིག་ཆ་དེའི་ནང་བཀོད་ཡོད་པ་རེད། ཡིན་ནའང་རྒྱ་ནག་གཞུང་གི་ངོས་ནས་མང་ཚོགས་ལ་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྐྱེན་སོགས་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གསལ་བཤད་གང་ཡང་བྱས་མེད་པ་མ་ཟད། མང་ཚོགས་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལྷ་སར་ཡོད་པའི་འབྲེལ་ཡོད་བོད་མི་ཞིག་གིས་བརྗོད་ན། ཁྱོད་ཀྱིས་དེ་འདྲའི་སྐད་ཆ་ཤོར་སོང་མང་གི། ད་འདྲ་མི་འདྲ་སྐད་འཕྲིན་ན་ད་འདྲའི་སྐད་ལ་ད་ད་འདྲ་ངས་ད་འདྲ་ཆེ་སོང་གི་ལས་ད་འདྲ་ཡ་མེད་གི་འོ་དེ་ཙམ་བཟང་ཞིག་བྱེད་དགོས། དེ་ཡང་ཁོང་གིས་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྗེས་རྒྱུན་ལྡན་ལྟར་མང་ཚོགས་ནང་མཆོད་མཇལ་དུ་འགྲོ་བཅུག་གི་ཡོད་ཀྱང་པར་རྒྱག་པ་སོགས་བྱེད་མི་ཆོག་པ་མ་ཟད། སྐད་འཕྲིན་སོགས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ནང་མེ་འབར་བཞིན་པའི་བརྙན་སོགས་བསྐུར་ན་འཛིན་བཟུང་བྱེད་ཀྱི་ཡོད་སྐོར་བརྗོད་བྱུང་ལ། དེ་བཞིན་ལྷ་སའི་བར་སྐོར་ནང་ཡོད་པའི་མི་མང་པོ་ཞིག་གི་ཁ་པར་ཡང་མི་འགྲོ་བ་བཟོས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ད་ནི་བསོད་ནམས་ལྷ་མོ་གིས་རྒྱང་སྲིང་བྱས་པའི་གི་གསར་འགྱུར་ཁག་ཅིག་ཉན་རོགས་གོ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་གནང་སྟེ། ཉི་ཧོང་ནི་འཛམ་གླིང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཚོགས་མི་མང་ཤོས་དེ་ཆགས་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་24ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་འབྱོར་སྐབས། ཡུལ་དེའི་ཆབ་སྲིད་ཚོགས་པ་ཚང་མས་སྐུ་ཚབ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་ལ། གྲོས་ཚོགས་མཇལ་འཕྲད་ཚོགས་ཁང་དུ་ཉི་ཧོང་དང་བོད་ཀྱི་རྒྱལ་དར་མང་པོ་ཞིག་སྒྲེང་འཛུགས་གནང་ཐོག་གྲོས་ཚོགས་འཐུས་མི་རྣམས་སྐུ་བཞེངས་གནང་སྟེ་སྲིད་སྐྱོང་མཆོག་ལ་གུས་བཀུར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་གནང་དོན། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་དང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་རྣམ་གཉིས་ཀྱིས་བོད་དོན་ཐད་ཤ་ཚ་དང་ཐུགས་ཁུར་ཧ་ཅང་གི་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟའི་ཆར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90ཡོད་པས། འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་སྟབས། ཚོགས་གཙོ་མཆོག་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་ཞིག་2002ལོར་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ཡོ་རོབ་གྲོས་ཚོགས་ནས་ཀྱང་བོད་པའི་ངོ་བོ་སྲུང་སྐྱོབ་དང་རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོང་སླད་བོད་རྒྱ་གཉིས་བར་ཞི་མོལ་གནང་དགོས་པའི་གྲོས་ཆོད་ཐུན་མོང་བཞག་ཡོད་སྟབས། དེ་རིང་ངས་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་བོད་རྒྱ་ཞི་མོལ་དགོས་པའི་གྲོས་ཆོད་ཞིག་འཇོག་ཐུབ་པའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག། དེ་ནས་ཡང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་གིས་བོད་མི་རྣམས་ལོ་ངོ་སྟོང་ཕྲག་ལྷག་གི་རིང་འཚེ་མེད་ཞི་བའི་ལམ་ལ་ཞུགས་བཞིན་ཡོད་པ་དང་། བོད་ཀྱི་ནང་ཆོས་ནས་བྱུང་བའི་ལེགས་བཤད་དེ་དག་གིས་དེང་སྐབས་འཛམ་གླིང་ནང་ཞི་བདེ་བསྐྲུན་ནུས་པ་དང་ཕན་ཐོགས་ཆེན་པོ་ཡོད་པས། བོད་ཀྱི་གནད་དོན་སེལ་ཆེད་གྲོས་ཚོགས་འཐུས་མི་ཚང་མས་ནུས་པ་མཉམ་སྤུངས་དང་འབད་བརྩོན་སྔར་ལྷག་བྱ་དགོས་སྐོར་གསུངས་ཡོད་པ་རེད་འདུག། དེ་མིན་ཡང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་ལགས་ཀྱིས་ཉི་ཧོང་དང་བོད་གཉིས་ནི་གཞི་རྩའི་ནང་པའི་རྒྱལ་ཁབ་ཡིན་པ་དང་། བོད་དོན་རྒྱབ་སྐྱོར་བྱས་པ་བརྒྱུད་ཉི་ཧོང་གི་གཞི་རྩའི་དྲང་བདེན་དང་འཚེ་མེད་ཞི་བའི་རིན་ཐང་སྲུང་སྐྱོབ་བྱེད་རྒྱུ་ལའང་ཕན་ཐོགས་ཆེན་པོ་ཡོད་སྐོར་སོགས་གསུངས་འདུག། ཡང་རྒྱ་ནག་གི་སྤྱི་སྐད་ཕུ་ཐུང་ཧྭ་དེ་བཞིན་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་བཟོ་རྒྱུའི་གྲོས་གཞིར་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་རེས་གཟའ་ཟླ་བའི་ཉིན་མང་མོས་རྒྱབ་སྐྱོར་བྱས་ནས་དངོས་སུ་ཕྱིར་བསྒྲགས་བྱས་ཡོད་པ་རེད་འདུག། དེ་ཡང་པ་ཀི་སི་ཐན་གྱི་གསར་འགྱུར་ལས་ཁུངས་ཨེབ་ཊག་ཟེར་བས་གནས་ཚུལ་སྤེལ་བར་ལྟར་ན། པ་ཀི་སི་ཐན་གྱི་གྲོས་ཚོགས་གོང་མས་གྲོས་གཞི་དེར་རྒྱབ་སྐྱོར་བྱེད་དགོས་དོན་གཙོ་བོ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་མཐུན་སྒྲིལ་ལ་དམིགས་པ་ཞིག་ཡིན་སྐོར་བཀོད་ཡོད་པ་རེད་འདུག། དེ་བཞིན་ཡང་གྲོས་གཞི་དེའི་ནང་པ་ཀི་སི་ཐན་དང་རྒྱ་ནག་མི་མང་གི་བར་ཕན་ཚུན་སྐད་ཡིག་གོ་བརྡ་འཕྲོད་པ་ཞིག་ཡིན་ན་ཚོང་ལས་བྱ་རྒྱུ་སོགས་ལས་སླ་རུ་འགྲོ་བ་དང་། དེ་བཞིན་པེ་ཅིན་དང་ཨི་སི་ལ་མ་བཱད་བར་གྱི་འབྲེལ་ལམ་ཡང་བཟང་དུ་འགྲོ་བའི་ཕན་ཐོགས་ཡོད་སྟབས། གལ་ཏེ་རྒྱ་ནག་གི་སྤྱི་སྐད་དེ་བཞིན་ལྷོ་ཨེ་ཤི་ཡའི་གཞུང་འབྲེལ་སྐད་ཡིག་ཞིག་བཟོ་ཐུབ་པ་ཡིན་ན་ཁེ་ཕན་ཆེན་པོ་ཡོད་ལུགས་བཀོད་ཡོད་པ་རེད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ཆེན་མོས་ཊུའི་ཊར་དྲ་རྒྱའི་ནང་འདས་པའི་ལོ་ངོ་70གི་ནང་པ་ཀི་སི་ཐན་གྱི་མི་མང་མང་པོས་རང་གི་ཕ་མེས་ཀྱི་སྐད་ཡིག་མ་ཡིན་པའི་སྐད་ཡིག་དབྱིན་ཇི་དང་ཨུར་དུ། ཨ་ར་བི། ད་ཆ་རྒྱ་སྐད་བཅས་སྐད་ཡིག་བཞི་གཞུང་འབྲེལ་སྐད་ཡིག་བཟོས་ཡོད་པ་རེད་ཅེས་བཀོད་འདུག། པ་ཀི་སི་ཐན་གྱི་པན་ཇབ་ཞིང་ཆེན་གྱི་མི་མང་ཕལ་ཆེ་བས་པན་ཇབ་པའི་སྐད་རྒྱག་གི་ཡོད་པ་དང་། དེ་བཞིན་ཕ་ཤི་ཊུ་སོགས་ཕ་མེས་ཀྱི་སྐད་མང་པོ་ཞིག་པ་ཀི་སི་ཐན་ནང་རྒྱག་བཞིན་པ་ཡིན་ཡང་། སྐད་ཡིག་དེ་ཚོ་ད་ལྟ་བར་པ་ཀི་སི་ཐན་གྱི་གཞུང་འབྲེལ་སྐད་ཡིག་ལ་བཟོས་མེད་པ་རེད་འདུག། ཡང་སྦར་ཟིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད་འདུག། ཡོ་རོབ་ཀྱི་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་མཛད་སྒོ་དེ་བོད་ཀྱི་ལོ་གསར་ཚེས་2སྟེ་ཟླ་བ་འདིའི་ཕྱི་ཚེས་17ཉིན་གནང་ཡོད་པ་དང་། སེན་ཊི་གིལ་སི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་དང་སྦར་སིལ་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་སྐུ་ཞབས་ཆར་ལི་སི་ཕི་ཁེ་དང་སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་རེད་འདུག། སྐུ་མགྲོན་གཙོ་བོ་སྐུ་ཞབས་ཆར་ལི་སི་ནས་ཕྱི་ལོ་2016ལོར་སྦར་སིལ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་སྐོར་ཕྱིར་དྲན་གནང་ཡོད་པ་དང་། མཛད་སྒོ་དེ་ཇེ་ཀི་སུ་ཧྥ་རན་སིའི་རིག་གཞུང་ལྟེ་གནས་ཁང་དུ་གོང་ཞུས་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཁེ་ལོ་ནས་ཚང་མར་ངོ་སྤྲོད་རང་བཞིན་གྱི་གསུང་བཤད་གནང་སྟེ། ཁོང་དང་ཨ་དཀོན་རིན་པོ་ཆེའི་འབྲེལ་ལམ་དང་། དེ་བཞིན་ཆོས་ཚོགས་དེ་དང་པོ་གསར་འཛུགས་སྐབས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་མ་ཟད། ཆུ་ཚོད་1དང་ཕྱེད་ཀ་ལྷག་ཡོད་པའི་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་ཞིག་བསྟན་ཏེ། ཁོང་གིས་ཁམས་ཀྱི་སྒྲོལ་མ་ལྷ་ཁང་དགོན་པ་ནས་འཚོ་བ་རོལ་བའི་སྐོར་དང་། དྲུང་པ་རིན་པོ་ཆེ་དང་ལྷན་དུ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ། དེ་ནས་ནུབ་ཕྱོགས་སུ་ནང་ཆོས་སྤེལ་བ། ཨ་དཀོན་རིན་པོ་ཆེ་ནས་སེ་ཀོ་ལན་ནས་བསམ་ཡས་གླིང་དགོན་པ་གསར་འཛུགས་དང་། རྒྱལ་སྤྱིའི་སྟེང་མི་ཆོས་རིང་ལུགས་ཀྱི་ལས་དོན་སྣ་མང་སྤེལ་བཞིན་པའི་རོགས་པ་ཚོགས་པའི་སྐོར་སོགས་ངོ་སྤྲོད་བྱས་ཡོད་ལ། སྟབས་མ་ལེགས་པར་ཕྱི་ལོ་2013ལོར་ཨ་དཀོན་རིན་པོ་ཆེ་མཆོག་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་སྐུ་གྲོངས་ཡོད་པ་རེད་འདུག། ད་ནི་སྐབས་ཐོག་གླེང་མོལ་ཟེར་བའི་གི་ལེ་ཚན་འདི་ཆོས་བརྒྱུད་ཀྱི་རྒྱུ་མཚན་ཞེས་པ་དེ་ཡང་བསྐྱར་ཉན་རོགས་གོ། བསྟན་ལྷ་མོ་གི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་ཆར་སྤྱི་ཟླ་དང་པོ་གི་ཚེས་28རེས་གཟའ་ཉི་མ་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་བོད་མི་དང་ཧི་མ་ལ་ཡ་གི་རི་རྒྱུད་གཙོས་པའི་གདུལ་བྱ་གཞི་རྒྱ་ཆེ་བ་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཚེ་དབང་དང་བོད་རིགས་མི་མང་ལ་འཆི་མེད་ཀྱི་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་གིས་སྐབས་དེར། སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་ལས་གྲུབ་པ་རེད། མི་སོ་སོ་ལ་ཡ་ཅིག་བསམ་བློ་གཏོང་སྟངས་མི་འདྲ་དང་ཅིག་ལྟ་བ་འཁྱེར་སྟངས་མི་འདྲ་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོའི་གི་སོ་སོའི་གི་སྒེར་གྱི་ཅིག་བསམ་བློ་གཏོང་སྟངས་དང་ལྟ་སྤྱོད་ལ་ཡ་མ་ལྟོས་པ་བྱས་བྱས་གང་ལྟར་ང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་གི་དབུ་ཁྲིད་གནང་མཁན་འདི་འདྲ་ཅིག་རླབས་ཆེན་པོ་ཞིག་ཡོད་པ་དེ་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི། སྐྱབས་བཅོལ་བ་གཞན་དག་གི་ནང་དུ་ང་ཚོ་བོད་མི་ཚོ་ནང་བཞིན་གྱི་བླ་ཆེན་གྱི་དབུ་ཁྲིད་ཅིག་དང་རྒན་རྒྱ་ཞིག་མེད་པས་སྐུ་ཉིད་ཀྱི་དབུ་ཁྲིད་ལ་ང་ཚོ་ནམ་ཡང་མ་བརྗེད་པ་གནང་རྒྱུ་དང་། དེ་བཞིན་དེ་ར་ཞུ་བ་ཙམ་མ་ཡིན་པར་ང་ཚོ་སོ་སོ་སྒེར་གྱི་བསམ་བློ་དང་ལྟ་བ་ལས་ང་ཚོ་སྤྱི་ལ་ཁྱབ་པའི་དབུ་ཁྲིད་བཟང་པོ་བླ་ཆེན་ཞིག་ཡོད་པ་དེ་འོག་གི་ལམ་སྟོན་གནང་བ་དག་ལ་ང་ཚོས་གུས་བརྩི་དང་རྒྱབ་སྐྱོར་ཞབས་འདེགས་སོགས་གང་ཐུབ་གནང་དགོས་པའི་ལམ་སྟོན་གནང་འདུག། རེ་འབོད་ཞུ་ཡག་དེ་ང་རང་ཚོ་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འདི་འདྲ་ཞུ་ཡག་པ་དེ་ཨ་ནི་སོ་སོའི་གི་ད་ཅིག་སོ་སོ་དགའ་བ་དང་སྤོབས་པ་སྐྱེ་འོས་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་དང་། ཨ་ནི་དེ་ལ་ཡང་ང་ཚོའི་གི་རིན་ཐང་ཆེན་པོ་ཅིག་དང་། ཨ་ནི་ད་ཅིག་རྩ་ཆེན་པོ་ཅིག་ཡིན་པའི་ཅིག་ངོས་འཛིན་གསལ་པོ་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག། ཡང་རྒྱལ་བ་ཀརྨ་པ་མཆོག་གིས་བཙན་བྱོལ་ནང་དེ་སྔ་སྲིད་སྐྱོང་གི་འོས་བསྡུ་རྗེས་ནས་སྤྱི་ཚོགས་འཁྲུག་ཆ་དོད་པོ་ཡོང་བསྡད་པ་དང་། བོད་མི་ཚོ་མཚམས་རེ་ལ་རྩ་དོན་ལས་ལྟ་བ་དང་ལངས་ཕྱོགས་ཤུགས་ཆེ་བ་འཛིན་པའི་ཚོར་སྣང་འདུག་པ་དང་། ང་རང་ཚོ་ཚང་མས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་དེ་གཙོ་བོ་མ་ཡིན་པར་བློ་གཟུ་བོར་གནས་པའི་ཐོག་ནས་བསམ་བློ་ཡག་པོ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་ནན་པོ་གནང་འདུག། ད་ལྟའི་དུས་ཚོད་ལ་ཡང་བོད་པའི་གི་ཅིག་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་དེ་ག་འདྲ་ཅིག་འགྲོ་གི་འདུག་བ། ད་ཅིག་སོ་སོའི་གི་མཚམས་མཚམས་སོ་སོའི་སྒེར་གྱི་ལྟ་བ་དང་ལངས་ཕྱོགས་གཅིག་པོ་གལ་ཆེ་བ་མ་བྱས་བྱས་བྱས་པའི་བློ་གཟུ་བོར་གནས་པའི་ཐོག་ནས་དྲང་པོར་གནས་པའི་ཐོག་ནས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག། རྒྱལ་བ་ཀརྨ་པ་མཆོག་གིས་མུ་མཐུད་དུ། ང་ཚོ་གཙོ་བོ་བོད་མི་རིགས་ལ་ཤ་ཚ་དང་ལྷག་བསམ་གྱི་ཐོག་ནས་བསམ་བློ་གཏོང་དགོས་པ་ཞིག་དང་། ལྷག་པར་དུ་༸གོང་ས་མཆོག་དགུང་ལོ་མཐོན་པོ་ཕེབས་ཚར་བ་ཞིག་ཡིན་དུས། ཁོང་གི་ཐུགས་བློ་བདེ་པོ་ཞིག་ཆགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ནམ་ཞིག་ང་ཚོ་འཁྲུག་བསྡད་པ་ཡིན་ན་ཁོང་གི་ཐུགས་བློ་བདེ་པོ་གང་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། དེ་འོག་གི་ཐད་དུ་ང་ཚོ་བསམ་བློ་གཏོང་དགོས་རྒྱུ་དང་། བོད་ནང་གི་བོད་མི་རྣམས་ཀྱིས་རང་གི་མི་རིགས་ཀྱི་ཆེད་དུ་ལུས་སྲོག་ལ་མ་ལྟོས་པར་དཀའ་ངལ་བསྐྱོན་གནང་བ་ལ་ང་ཚོ་ཤ་ཚ་སྙིང་རྗེ་ཆེན་པོ་བསམ་བློ་གཏོང་དགོས་ཞེས་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་མཐོན་པོ་ཕེབས་ཚར་རེད། ཟེར་ན་འདི་འདྲའི་སྐབས་ལ་ཡང་ད་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་ད་ག་རེ་ཞུ་ཅིག་ཐུགས་བློ་བདེ་པོ་ཡོང་ཡ་རེད་པ་ཅིག་ང་རང་ཚོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་དྲན། མ་གཏོགས་གི་ད་ལྟ་ནས་ཅིག་འདི་འདྲའི་འཁྲུག་བསྡད་ན་ཐུགས་བདེ་པོ་བཞག་ཡོང་མ་རེད་པ། དེ་ཡིན་དུས་ཙང་ནས་ད་དེ་ཚང་མས་ཀྱི་བསམ་གཏོང་དགོས་ཡ་གལ་ཆེན་པོ་ཞིག་རེད། ལྷག་པར་དུ་ཅིག་བོད་ལ་ཡོད་མཁན་གྱི་ད་བོད་རིགས་སྤུན་ཟླ་དེ་ཚོས་ཀྱི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ལ་ཡང་རེ་བ་བཅོལ་བྱས། ད་ཁོ་ཚོས་ཅིག་བྱས་ཡོང་གི་རེད་བསམ་བྱས་བསྡད་དེ་རེད། ང་ཚོ་ཡིན་ན་སྔོན་མ་བོད་བསྡད་དུས་ཙང་དེ་འདྲས་རང་དྲན་གྱི་ཡོད། ད་ཅིག་ཞེ་པོ་ཅིག་བྱས་ཡོང་གི་ཡོད་ཀྱི་རེད་བསམ་བྱས། ཉི་མ་རྟག་པར་དེ་རེ་ཌིའོ་ཕི་རི་ཨེ་ཤི་ཡ་དང་ག་རེ་དེ་ཨ་མེ་རི་ཀའི་གི་ཝོ་ཡེ་སི་ཨ་མེ་རི་ཀའི་རླུང་འཕྲིན་ཁང་དེ་ཚོ་ཉན་བྱས། ད་དེ་རིང་ཅིག་བྱས། སང་ཉིན་ཅིག་བྱས་བྱས། གནངས་ཉིན་ཅིག་བྱས་བྱས། ད་ཅིག་བ་ཅིག་སང་ཉིན་གནངས་ཉིན་དུ་བ་ཅིག་བྱས་ཡོང་གི་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་རེ་བ་བརྒྱབ་བྱས་བསྡད་རེད། ད་ཡིན་ནའི་བཙན་བྱོལ་སླེབས་ཚར་དེ་འདྲའི་རང་རེད་མི་འདུག་ག། སང་ཉིན་གནངས་ཉིན་དཀའ་ལས་ཁག་པོ་རེད་འདུག་ག། ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བོད་མི་མང་ལ་ཡོད་པའི་བོད་ལ་ཡོད་པའི་ཅིག་བོད་མི་དེ་ཚོ་ལ་ཡོད་པའི་ཤ་ཚ་སྙིང་རྗེ་རེ་བ་ཅིག་སྒོམ་བྱས་ང་ཚོས་ད་ཁོ་ཚོ་བི་གའི་པའི་དཀའ་ངལ་རེ་བ་འཕྲད་དེ་ཡོད་རེད། ཡིན་ན་ཡང་པའི་ཅིག་བོད་མི་རིགས་ཀྱི་ཆེད་དུ་ད་སོ་སོའི་གི་པའི་ལུས་སྲོག་ལོངས་སྤྱོད་དེ་བློས་བཏང་བྱས་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། ང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ག་ལ་གང་ཚོད་སྐྱིད་པོ་རེ་ཞིག་བསྡད་ཡོད་རེད། དེ་ཡིན་དུས་ཙང་དེ་གའི་དེ་ལ་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་དྲན། གཞན་ཡང་རྒྱལ་བ་ཀརྨ་པ་མཆོག་གིས་ང་ཚོ་བོད་པ་ཚོ་མི་གཅིག་གིས་གང་ལབ་པ་དེ་ལ་བརྟེན་ནས་འུ་བརྒྱབ་ནས་རྒྱུག་རྒྱུ་དགའ་པོ་ཡོད་པ་དེ་དག་ཐོག་ནས་སོ་སོ་གི་མགོ་ནང་ཡོད་པའི་ཀླད་པ་བེད་སྤྱོད་གཏོང་དགོས་པ་དང་། མ་ཟད་དེང་སྐབས་བོད་ནང་དུ་སྔར་དང་མི་འདྲ་བར་མདོ་དབུས་ཁམས་གསུམ་ཤ་ཁྲག་རུས་སུ་གཅིག་པ་ཡིན་པའི་འདུ་ཤེས་དང་། ཤར་ཤར་གནང་གི་ཡོད་ལྟར། བཙན་བྱོལ་ནང་གི་བོད་མི་ཚོས་བོད་ནང་གི་བོད་མི་ཚོ་གི་དྭངས་གཙང་ལྷད་མེད་ཀྱི་བསམ་བློ་འཛིན་ནས་ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཞིག་ཡོད་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕེབས་འདུག། ཕྱོགས་འཐེན་བྱས་བྱས་དེ་འདྲའི་སྐད་ཞུ་མེད། ད་ང་རང་ཚང་མའི་གི་ངོས་ནས་སོ་སོའི་ངོས་ནས་བརྟག་དཔྱད་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་མི་གཞན་དག་ཅིག་ཅིག་བཤད་བསྡད་འདུག་ད་དེ་ཡིད་ཆེས་བྱས་དཀའ་ལས་ཁག་པོ་ཞེ་དྲག་རེད། སོ་སོ་ད་མགོ་ལ་ཀླད་པ་ནི་ཡོད་རེད་བ། དེ་རིང་ཡིན་དུས་ཙང་ཀླད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ང་ཚོ་བོད་པ་མཚམས་མཚམས་ཅིག་ཅལ་སྒྲོག་རྗེས་འཇུག་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། ད་ཅལ་སྒྲོག་རྗེས་འཇུག་ཟེར་ཡ་དེ། ང་རང་ཆུང་དུས་ཞེ་དྲག་མགོ་ཚོས་མེད་དུས་དོན་དག་དེ། ད་དེ་སྒྲུང་རིང་པོ་བཤད་ཡ་ཡོད་རེད། དེ་ནས་ཆོ་དེ་བཤད་དགོས་ཟེར་གི་མེད། ད་གང་ལྟར་ག་རེ་ཡིན་མིན་ཅིག་མི་གཅིག་གིས་གཅིག་ལབ་པ་ལྟར་འུར་སྒྲ་བརྒྱབ་བྱས། ཡིན་དང་མིན་པའི་བརྟག་དཔྱད་མ་བཏང་བྱས་བྱས་འུར་སྒྲ་བརྒྱབ་བྱས་འགྲོ་ཡ་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད། དེ་འདྲའི་ཕྱིན་པ་ཡིན་མིན་ན། ད་དཀའ་ལས་ཁག་པོ་ཞིག་རེད། སོ་སོའི་ངོས་ནས་ད་བརྟག་དཔྱད་བཏང་བྱས། ད་གང་ལྟར་ཅིག་ཀླད་པ་རུ་ཅིག་ཡོད་པ་དེ་མགོ་བོ་ལ་ཀླད་པ་ཅིག་ཡོད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་གཏོང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ཨོ་དེ་རིང་ཡིན་དུས་ཙང་ནས། ད་ནི་ང་ཚོ་བོད་རིགས་ད་ཆོལ་ཁ་དང་ཆོས་ལུགས་དེ་འདྲའི་གི་དབྱེ་བ་མེད་པ། ད་མཚམས་མཚམས་ཆོལ་ཁ་གསུམ་ཟེར་ཡ་དེ་ཚིག་དེ་དངོས་གནས་དྲང་གནས་ལབ་ལབ་དགོས་ཀྱི་འདུག་མ་གཏོགས་དེ་ཡང་ཅིག་རྙོག་དྲ་ཚ་རོག་རེ་ཅིག་རེད་འདུག་བ་བསམ་བསམ། དེ་འདྲ་ཡིན་དུས་ཙང་ད་གང་ལྟར་ངོ་མ་བོད་ལ་ཡ་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ད་ལྟ་ནང་བཞིན་གྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་འདྲ་ཡོད་མ་རེད། ང་སྐྱེས་ས་དེ་བོད་ཁམས་ལ་རེད། ཁམས་ཕྱོགས་ལ་རེད། བྱས་ཙང་ཁམས་པ་དེ་ཚོའི་གི་ད་ཅིག་བོད་དབུས་གཙང་ལ་ཡོད་མཁན་གྱི་བོད་པ་དེ་ཚོ་ད་ཁོ་ཚོ་བོད་པ་རེད། ང་ཚོ་ཁམས་པ་རེད་ཟེར་རུ་ཅིག་ཡོད་རེད་ད། ད་ཡིན་ནའི་དེང་སང་བོད་ལ་ག་འདྲས་འདུག་ཅིག་མདོ་དབུས་ཁམས་གསུམ་ཚང་མ་ལ་ཅིག་ཤ་རུས་གདུང་རྒྱུད་གཅིག་པ། ད་གང་ལྟར་ཅིག་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཟེར་བྱས་དེ་འདྲ་ཅིག་གི་ད་བོད་པ་ཟེར་ཅིག་དེ་འདྲ་ཅིག་གི་ཤ་ཞེན་རུ་ཅིག་ཤུགས་ཆེན་པོ་ཡོང་གི་འདུག་ཇི་ཙམ་ཅིག་གི་སོ་སོའི་གི་ད་གང་ལྟར་བློ་དེ་ག་ཚོད་ཅིག་བློ་རྒྱ་ཆེན་པོ། ཆོལ་ཁ་ཕྱོགས་རིས་མེད་པ་དེ་རིགས་བྱུང་བའི་དེ་ཚོད་ཅིག་གི་བོད་སྤྱི་པའི་གི་བསམ་བློའི་འགན་ཁུར་དེ་ཤུགས་ཆེ་ཅིག་ཡོང་གི་རེད་བསམ། སོ་སོའི་གི་བསམ་བློའི་ནང་ལོགས་ལ་ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཡོད་པ་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ག་རེ་ཞུ་ཡ་ཕྱོགས་རིས་ཤུགས་ཆེན་པོ་ཡོད་པ་ཡིན་ན་བོད་སྤྱི་ཟེར་ཡ་ཅིག་གི་དེ་ཀླད་པའི་ནང་འཁོར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་དཔལ་རྒྱལ་ཀརྨ་པ་མཆོག་གིས་ཟླ་ནང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྤྱི་ཟླ་2པ་གི་ཚེས་4ཉིན་ཡང་ནིའུ་ཡོག་གི་གྲོང་ཁྱེར་དུ་སྒྲོལ་མ་སྔོན་མོ་གི་བཀའ་དབང་དང་བཀའ་ཆོས་གནང་རྒྱུ་ཡིན་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་མི་ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ད་རེས་རྒྱང་སྲིང་ཟིན་པ་ཡིན། འདི་ནི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་དང་ལས་རིམ་གོ་སྒྲིག་པ་སྟག་ལྷ་རྒྱལ་དང་འཕྲུལ་གཏོང་ལག་རྩལ་བ་ཁོ་རེ་རེད། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།